ཁ་ལི་ཧྥོ་ནི་ཡའི་སྦག་ལི་གཙུག་ལག་སློབ་གྲྭ་ཆེན་མོའི་ངལ་རྩོལ་ལྟེ་གནས་ཁང་གིས་བརྗོད་པར་གཞིགས་ན། མངའ་སྡེའི་ནང་འཕྲོད་བསྟེན་ལྟ་སྐྱོང་གི་དཀའ་ཚོད་ཚབས་ཆེན་འཕྲད་མཁན་རྣམས་ནི། ཁྲིམས་མཐུན་གྱི་ལག་འཁྱེར་མེད་མཁན་རྣམས་ཡིན་པ་གསལ་སྟོན་བྱས་ཡོད་པ་དང་། མངའ་སྡེའི་སྲིད་སྐྱོང་ཁེ་ཝིན་ནིའུ་སམ་གྱིས་འཕྲོད་བསྟེན་ལྟ་སྐྱོང་གི་དངུལ་འཛིན་འཆར་ཟིན་གྱི་གྲོས་དོན་ཞིག་བཏོན་ནས། ཕྱི་མི་གཞིས་ཆགས་པའི་གནས་བབ་གང་ཡིན་ལ་མ་ལྟོས་པར། ཡོང་འབབ་གླ་ཆ་དམའ་བ་རྣམས་ནི། མངའ་སྡེ་གཞུང་གི་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་མེ་ཌི་ཁེ་ཞེས་པའི་ནང་མཉམ་ཞུགས་བྱེད་ཆོག་རྒྱུ་བཀོད་ཡོད་འདུག་མངའ་སྡེའི་དངུལ་འཛིན་འཆར་ཟིན་ཐད་ཀྱི་དཔྱད་ཞིབ་པ་ཁག་གིས། འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་དེས་ཡོང་འབབ་གླ་ཆ་དམའ་བ་700,000་ལྷག་ཙམ་ལ་སྨན་བཅོས་ཀྱི་དགོས་མཁོ་ཡོངས་སུ་ཐུབ་རྒྱུ་ཡིན་པ་བརྗོད་ཡོད་འདུག་ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ལི་སིན་སི་ར་ནོ་ཡིས། I personally went through having to lose a family འཕྲོད་བསྟེན་ལྟ་སྐྱོང་གི་འགན་བཅོལ་མེད་པར་སྡོད་རྒྱུ་འདི་ནི་དཀའ་ངལ་གང་ཞིག་ཡོད། རང་ཉིད་ལ་མྱོང་ཚོར་ཡོངས་སུ་ཡོད། རང་ཉིད་ཀྱི་སྤུན་མཆེད་ཅིག་ཁྲིམས་མཐུན་གྱི་ཡིག་ཆ་མེད་པ་དང་། འཕྲོད་བསྟེན་ལྟ་སྐྱོང་གི་འགན་བཅོལ་མེད་པར་བརྟེན་ནས་ཚེ་ལས་འདས་སོང་། ཁོ་མོར་འདི་འདྲའི་འགན་བཅོལ་ཡོད་པ་ཞིག་ཡིན་ཚེ། ཚེ་ལས་སྐྱོབ་ཐུབ་པ་ཞིག་རེད། མངའ་སྡེའི་སྲིད་སྐྱོང་ནིའུ་སམ་གྱིས་མངའ་སྡེའི་ནང་སྡོད་མཁན་ཡོངས་ལ་འཕྲོད་བསྟེན་ལྟ་སྐྱོང་ཡོད་པ་ཞིག་བྱ་རྒྱུ་ཡིན་ལུགས་གསུང་གི་ཡོད་འདུག་མངའ་སྡེའི་ནང་སྡོད་མཁན་སྔོན་ནས་ནད་ཡོད་དང་སྨན་བཅོས་ཀྱི་རིན་སྤྲོད་པའི་ནུས་པ་ཡོད་མིན་དང་། ཁྲིམས་མཐུན་གྱི་ལག་འཁྱེར་ཡོད་མིན་གང་ལ་ཡང་མ་ལྟོས་པར་ཚང་མར་འཕྲོད་བསྟེན་ལྟ་སྐྱོང་ཡོད་པ་ཞིག་བྱ་རྒྱུ་ཡིན། In the pandemic, we saw specifically རིམས་ནད་ཀྱི་དུས་རིང་ང་ཚོས་ག་རེ་མཐོང་རྒྱུ་བྱུང་ཡོད་རེད་ཅེ་ན། མངའ་སྡེའི་ནང་སྲོག་སྐྱོན་བྱུང་མཁན་མང་པོ་ཞིག་བྱུང་ཡོད་པའི་ནང་གི་ཕྱེད་ཀ་ཙམ་ནི་ཁྲིམས་མཐུན་གྱི་ལག་འཁྱེར་མེད་མཁན་ཕྱི་མི་གཞིས་ཆགས་པ་རེད། ལྷག་པར་དུ་སན་ཏི་ཡེ་གོ་རྫོང་ནང་དེ་འདྲའི་ཕྱི་མི་གཞིས་ཆགས་པ་ནད་དུག་གིས་ཤི་མཁན་ནི་ཧ་ཅང་གི་མང་པོ་བྱུང་ཡོད་རེད། མངའ་སྡེའི་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་ལ་སྤྱི་ཚོགས་ཀྱི་ནང་ལྟ་སྟངས་འདྲ་མིན་ཞིག་ཡོང་གི་ཡོད་འདུག I'm not about, you know, handing people མི་ཚེ་ཧྲིལ་པོ་སྨན་རིན་སོགས་གང་ཡང་སྤྲོད་མི་དགོས་པར་སྡོད་མཁན་ལ་ང་ནི་རྒྱབ་སྐྱོར་བྱེད་མཁན་ཞིག་མིན། ཡིན་ན་ཡང་ད་ལྟའི་དུས་ཚོད་དེ་ནི་ནད་དུག་གིས་མི་མང་པོ་ཤི་བ་དང་ནད་ཀྱིས་མནར་བའི་སྐབས་དེར་ཚང་མར་སྨན་བཅོས་ཀྱི་ཐོབ་ཐང་ཡོད་པ་བྱ་རྒྱུ་དེ་ནི་ཐབས་ཤེས་ཡག་པོ་ཞིག་རེད། People who didn't work ང་ཚོའི་ལུང་པའི་ནང་ལས་ཀ་བྱེད་མ་མྱོང་མཁན་ཁྲིམས་འགལ་གྱི་ཐོག་འདིར་ཡོང་ནས་སྨན་བཅོས་ཀྱི་ཐོབ་ཐང་ཡོངས་སུ་སྤྲོད་པ་དེ་ནི་ཡང་དག་ཞིག་ཏུ་ངས་ངོས་འཛིན་བྱེད་ཀྱི་མེད། If I have to pay, especially རང་ཉིད་འཕྲོད་བསྟེན་ལས་དོན་པ་ཞིག་གིས་སྨན་བཅོས་ཀྱི་རིན་པ་ཁག་སྤྲོད་དགོས་ཀྱི་ཡོད་ན། ཁྲིམས་འགལ་ཐོག་འདིར་སྡོད་མཁན་རྣམས་ནི་དེ་བས་སྤྲོད་དགོས་པ་ཞིག་རེད། I think it's a wonderful idea. མངའ་སྡེའི་ནང་སྡོད་མཁན་གྱི་མིའི་ཁྲིམས་མཐུན་གྱི་གནས་བབ་ལ་མི་ལྟོས་པར། ཚང་མར་སྨན་བཅོས་ཀྱི་ཐོབ་ཐང་གཅིག་མཚུངས་ཐོབ་རྒྱུའི་བསམ་འཆར་དེ་ནི་ཧ་ཅང་གི་ཡག་པོ་ཞིག་རེད། ཁྲིམས་མཐུན་གྱི་ལག་འཁྱེར་མེད་པའི་ཕྱི་མི་གཞིས་ཆགས་པ་ཚོས་ང་ཚོའི་སྤྱི་ཚོགས་དང་རིག་གཞུང་ལ་ངོ་མཚར་ཆེ་བའི་ལེགས་སྐྱེས་ཁག་ཕུལ་གྱི་ཡོད་རེད། མངའ་སྡེའི་འཕྲོད་བསྟེན་ལྟ་སྐྱོང་གི་ལས་འཆར་དེར་ཆོག་མཆན་ཐོབ་ནས་ཁྲིམས་ཐོག་ཏུ་ལག་བསྟར་བྱ་རྒྱུ་ས་ཡིག་བརྒྱབ་པ་ཡིན་ན། 2024་ལོར་དངོས་སུ་ལག་བསྟར་བྱ་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཞི་བདེའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཇེ་ལི་ན་བྷ་ཏ་སེ་རེ་ཡ་ཡིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན།